ཨོ་ཁེ། ར་ཀ་བཏགས་རྐ། ང་ཚོ་འགོ་བཙུགས་ཤག་ཡིན་ད། ཨ་ཡ། སྐད་ཆེན་མོ་རྒྱག་ན་གློ་བ་ལོ། ལགས་སོ། ལགས་སོ། ཨོ་ཁེ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ར་ཏ། ད་དེ་ནོར། དགོངས་དག་དགོངས་དག་ད་རྒན་ལགས་འདི་ནོར་འཁྲུལ་བྱུང་སོང་ཞིག་ནོར་འཁྲུལ་ཅི། ལ། ལ་ཀ་བཏགས་ལྐ། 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 ཨ་ན་བཏགས་ཨ་ནག་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ཀ་བཏགས་རྒ། ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཅ་བཏགས་རྕ། ར་ཅ་བཏགས་རྕ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ང་བཏགས་རྔ། ར་ཉ་བཏགས་རྙ། ར་ཅ་བཏགས་རྕ། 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 ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། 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 ར་མ་བཏགས་རྨ། ར་མ་བཏགས་རྨ། ར་ན་བཏགས་རྣ། ར་ན་བཏགས་རྣ། དེ་དོ་དེ་དོ། ང་ཡི་གེ་དེ་ཚོ་བརླག་མ་བཅུག་ག་བ་ག་བ་འགྲོ་གི་འདུག་ལྟ་ལོ། ངས་རྗེས་ལ་ག་བ་འདུག་ལབ་ནས་སྐད་ཆ་དྲི་གི་ད་ལོ། དེ་འགྲོ་གི་འདུག་དེ་འགྲོ་གི་འདུག་ད་ལྟ་ར་མ་བཏགས་རྨ། མ་རེད་མ་རེད། དགོངས་དག་དགོངས་དག་ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ང་བཏགས་རྔ། ཨོ་མ་རེད་མ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཤེས་སོང་། ཤེས་སོང་། སྣ་སྐད་ད། ཤེས་སོང་ན་ལག་པ་བཀྱག་ད། སུ་སུ་ཤེས། ཆོས་སྐྱིད་ལགས། རབ་འབྱམས། དགེ་ལེགས། ཟླ་བ་ལྷ་མོ། I think ཟླ་སྒྲོན་དང་ཡིག་འབྲུ་ཤེས་ཡོད་ས་མ་རེད། ཨོ་ཁེ། བསྟན་འཛིན། བསྟན་འཛིན། ཡ་ཡ། ཨ་ནི་འདི་དང་པོ་རབ་འབྱམས་ཡིན་ད། རབ་འབྱམས་གཅིག་ཀློག་དང་། ཀ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། Oh my God. Thank you. དཔེ་ཡག་པོ། Good job. ད་ཡིན་ན་ཆོས་སྐྱིད་ལགས། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཆོས་སྐྱིད་དེ་འདི་འདྲ་འདྲ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ཇ་བཏགས་རྗ། ར་ན་བཏགས་རྣ། ན་མ་རེད་རྣ། ལོ། Good, good. ཡག་པོ། ཨ་ནི་ལག་པ་བཅོ་མཁན་སུ་རེད། སུས་ལག་པ་བཅོས། ཟླ་བ་ལྷ་མོ་ལག་པ་བཅོས་ཡིན་པ། ཟླ་བ་ལྷ་མོ་ཡིན་པ། ཡ་ཟླ་བ་ལྷ་མོ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཡག་པོ་ལ། བསྟན་འཛིན་དགེ་ལེགས་ཡིན་པས། Yes. Yeah. ཡ་འདི་ག་ཡིན་ད། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ཨ་ནོ་ར་ཇ་བཏགས་རྗ་ར། ར་ང་བཏགས་རྔ། ར་ཉ་བཏགས་རྙ། ར་ང་བཏགས་རྔ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ན་བཏགས་རྣ། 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 ར་བ་བཏགས་རྦ། ར་མ་བཏགས་རྨ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཡ་ཟླ་གསལ་ལགས། ཡིན་པས་ཟླ་གསལ། ཨོ་ཁེ་ཟླ་གསལ་ཤོག་ཡ་ཟླ་གསལ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། དཔེ་ཡག་པོ། དཔེ་ཡག་པོ། ད་ཟླ་སྒྲོན་དང་ཡིན་ཕྲུག་གཉིས་ཡིན་པས། སུ་ཡིན། རྒན་ལགས་ཀྱིས་བསླབ་པ་མགོ་ནས། རོ། ད་ནས་ད་ཡིན་ཕྲུག་མགོ་ནས་བསླབ་དགོས་ལོ། ཨོ་བསྟན་འཛིན་ལགས་ས་བསྟན་འཛིན་བློ་ཐོག་གི་ལན་པ། བསྟན་འཛིན། ཨོ་ཡ། ཨོ་ཡ་བསྟན་འཛིན་ད་ད། བསྟན་འཛིན་ཡ་བསྟན་འཛིན། ཡ་བསྟན་འཛིན། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཡ་དཔེ་ཡག་པོ་ལོ། འདི་རྒན་ལགས་ད་ལྟ་ཁྱོད་རང་ཚོ་དོ་སྣང་སྤྲད་དགོས་ཡ་ག་རེ་ཡོད་རེད་ལབ་ན། འདི་ཡི་གེ་ཏོག་ཙམ་སྒྲ་གདངས་འགྱུར་བ་འགྲོ་གི་འདུག་ཨ། དེ་དཔེར་ན་ག་ར་ར་ལ་ག་བཏགས་བྱུང་དུས་ཨ་ནི་ག་རེ་འགྱུར་བ་འགྲོ་གི་འདུག་ར་ག་བཏགས་རྒ་ལབ་ནས་སླེབས་ཀྱི་འདུག་ཨ་ར། ལོ། དེ་ཚོ་འགྱུར་བ་ག་འདྲས་འགྲོ་གི་འདུག་ལྟ་དགོས་རེད་ལོ། དཔེར་ན་ག་གཅིག་པོ་ཡོད་ན་ག་གཅིག་པོ་ཡོད་ན་ག་ལབ་གི་འདུག་ར་གི་མགོ་ལ་དེ་ག་སྒང་ལ་ར་དེ་བཏགས་བཞག་ན་ག་རེ་ཆགས་འགྲོ་གི་འདུག་ལབ་ན། ར་ག་བཏགས་རྒ་ཆགས་འགྲོ་གི་འདུག་ར། ཨ་ནི་ཁྱོད་རང་ཚོ་ཐུན་མོང་ག་རེ་བྱེད་དགོས་ལབ་ན། ཨ་ནི་རྒན་ལགས་ར་ཀ་བཏགས་འགྲོ་ལབ་འདུག་ཨ་ནི་དངོས་གནས་བྱས་ན་ར་ཀ་བཏགས་རྐ་འདྲ་ནི་ལོ་ཡར་ད། དེ་ངའི་སྐད་ནང་སྐབས་འགའ་ཡང་ཕ་ཡུལ་སྐད་འདྲེས་སླེབས་འདུག་ར། ཨ་ནི་ཁྱོད་རང་ཚོ་སྤྱིར་བཏང་ད་སྒྲ་གདངས་མཐའ་མ་མཐའ་མ་དེ་ར་ཀ་བཏགས་རྐ་སླེབས་འདུག་ཡིན་ནི་ནི་དེ་པར་དེ། རྒན་ལགས་དེ་ཆུང་ཆུང་སྒང་ནས་དེ་ཁ་ལ་བྱུང་ཚར་བ་ཁ་ལ་དེ་བསྡད་དེ་ཞིག་དེ། ཡིན་ཡང་ད་ར་ཀ་བཏགས་རྐ་འགྲོ་ལོ་གི་ད་ར་བའུ་བཏགས་ག་ཟེར་བཏགས་ར་བ། ངས་ང་ཕ་ཡུལ་སྐད་ལ་ནི་ཚོང་ཚོང་བའུ་བཏགས་ག་ཟེར་བཏོག་འགྲོ་ལེགས་འདུག་ར། ཅི་ཙི་ད་ནོ་ལེགས་དེ། ད་དགེ་ལས་གར་ཅི་བར་ད་དགེ་ལས། དགེ་ལས། ཨོ། ཡིན་ཅི་སོ་དེ་ལས་ཨ། ང་ཡག་པོ་ཡག་པོ་འདུག་ཁྱོད་རང་དཔེ་གསལ་བོ་མཐོང་འདུག་ད། ཡ་ཡ་ད་ངས་མགོ་ནས་ཀློག་གིན་ད་ལོ། ང་ཚོ་དེ་སྒྲ་གདངས་ག་བ་ནས་འགྱུར་བ་འགྲོ་གི་འདུག་དཔེར་ན་ར་ག་བཏགས་རྒ་ལབ་འདུག་ཨ། ཨ་ནི་ར་ཉ་བཏགས་རྙ་མ་ར། ར་ཉ་བཏགས་རྙ། ར་ན་བཏགས་རྣ། ར་ད་བཏགས་རྡ། ཧ་གོ་སོང་། དེ་ཡི་གེ་ཀློག་སྟངས་སྒྲ་གདངས་ཀྱི་སའུན་ཌི་དེ་འགྱུར་བ་འགྲོ་གི་འདུག་ཨ། ཧ་གོ་སོང་། When ར and ག put together, it sound change, right? དེ་སྒྲ་གདངས་དེ་ཏོག་ཙམ་འགྱུར་བ་འགྲོ་གི་འདུག་རེད། རེད་མ་རེད། ཨོ། དེ་ཡ། མཉམ་དུ། ར་ཀ་བཏགས་རྐ། དེ་འགྱུར་བ་འགྲོ་གི་མི་འདུག་ཨ། དེ་འགྱུར་བ་འགྲོ་གི་མི་འདུག་ར་ཀ་བཏགས་རྐ་ལ། ཨ་ནི་ར་ག་བཏགས་རྒ་ལ་འགྱུར་བ་འགྲོ་གི་འདུག་དངོས་གནས་བཤད་ན་ར་དེ་མེད་ན་ག་རེད་བ། ཨ་ནི་གལ་ཏེ་ར་དེ་ཡར་གནས་བྱས་དེ་ག་ས་ག་རེ་ཆགས་འདུག་ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། རྟ་དང་ཀ་འགྱུར་བ་འགྲོ་གི་མི་འདུག་ར། ཨ་ནི་ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ཨོ་ཟོ་འདི། གཅིག་གཉིས། གསུམ། བཞི་དེ་འགྱུར་བ་དེ་ཙམ་འགྲོ་གི་མི་འདུག་ད་ ད་འགྱུར་བ་འགྲོ་ས་ག་ཆགས་འགྲོ་འདུག་ག་ང་ཇ་ཉ་ད་ན་བ་མ་ཆགས་དགོས་རེད། འདི་ལ་ར་ཀ་བཏགས་རྐ་ལ་རྐ་རེད། ར་ཙ་བཏགས་རྩ་ལ་རྩ་རེད། ཨ་ནི་ར་ཙ་བཏགས་རྩ་ལ་རྩ་རེད། ཟ་ཙ་བཏགས་ཟ་ལ་ཟ་རེད། ཏིས་ཏིས་སྤྱིར་བཏང་ཆ་ར་ཙ་བཏགས་རྩ་ལ་དེ་ག་སྒྲ་གདངས་དྲག་པོ་འགྲོ་ཞིག་ཏིས་ཏིས་ད་འགྱུར་བ་འགྲོ་དང་ཡིན་ནའི་ད་འགྱུར་བ་ཆེན་པོ་འགྲོ་མ། ཨ་ནི་ད་ཀློག་དུས་འདི་འགྱུར་བ་འགྲོ་ས་དོ་སྣང་སྤྲད་དགོས་ས་ར་ཀ་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ད་འདི་ངའི་རྗེས་ལ་ཀློག་ཨ་ལོ། Read after me, okay? ལགས། ལགས། You are muted. Tenzin muted. Dawa muted. And Tenzin la muted. Winto la muted. ག་རེ་བྱས་ནས་མིའུ་ཊི་བྱས་ཡིན་པ། ད་ཀློག་ཤོག་ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། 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 ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཇ་བཏགས་རྗ་མ་ར། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ནོ་ནོ་ནོ། ར་མ་ར། ར་ར་ར་ར། ལ་མ་ར། རེད། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། དེ་ནི་འགྲོ་དེ་ག་ལས་ག་འགྲོ་དེ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ནོར་སྒྲོན་ཤུན་ཟེར། ཡིན་ཀྲུ་ལ། དེ་ཟེར། ད་ནོར་སྒྲོན་གཅིག་ཀློག་ཤིག་ཀློག་དང་། ནོར་སྒྲོན་ཀློག་དང་། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། Good, good. ཡག་པོ་ཀློག་སོང་། ཤེས་ཚར་འདུག་ཨ་ལོ། ཡག་པོ་ཤེས་ཤིག་ད་ཡིན་འགྲོ། ཡིན་འགྲོ་གཅིག་ཀློག་དང་། ཀློག་ཐུབ་དེ། ཏིས་ཀློག་དང་། ག་བ་བར་དུ་ཤེས་ན་དེ་བར་དུ་ཀློག་དང་། ར་ཀ་བཏགས་རྐ། ར་ཀ། ར་ཉ་བཏགས་རྙ། ར་ཇ་བཏགས་རྗ། ར་ཉ། ར་ཉ། ཉ། ཉ། ར་ཉ་བཏགས་རྙ། ར་ཉ་བཏགས་རྙ། ར་ད་བཏགས་རྡ། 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 ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ཨོ་ཀེ། ད་རྒན་ལགས་འདི་ཡིག་འབྲུ་ཨོ་ཙི་ཤེས་སོང་བ་རེད་བ། ཡ་ཡིག་འབྲུ་ཨོ་ཙི་ཤེས་ན་གལ་མ་རེད། དེ་ནས་འདི་ད་ང་འདི་རྗེས་ལ་འགྲོ་ཡིན་ད། ཁྱོད་རང་ཚོ་སང་ཉིན་འདི་དྲན་པ་བརྗེད་མ་བཅུག་དྲན་པ་བརྗེད་ས་མ་རེད་བ། རྗེས་ལ་ང་ཚོ་དུས་དེ་ག་ཁྱོད་རང་ཚོ་ནང་ལེན་ད་ལྟ་འདི་ར་ཀ་བཏགས་རྐ་ནས་ར་ཛ་བཏགས་རྫ་བར་དུ་ཡི་གེ་གཟུགས་ནང་སྒོ་ནས་མར་ཕབ་ནས་བྲིས་ནས་ཤོག་ཨ་ལོ། ཨོ་ཡ་རྒན། ཨོ་ཡ། དེ་ནས་ང་ཚོ་ནེག་སི་ཊི་དེ་འགྲོ་ཡིན་ད་ལོ། ཨོ་ཡ། དེ་དེ། ལ་མགོ་བཅུ། ལ་མགོ། ང་འདི་ནས་རྒྱབ་གོ། ད་འདི། ད་འདི་ལ་ཀ་བཏགས་ལྐ། ད་གིན་ར་ཀ་བཏགས་རྐ་ར། ད་ལྟ་དེ་ག་རེ། ལ། ལ་ཀ་བཏགས་ལྐ། ད་འདི་མ་ལབ་ནས་མ་ལབ་གོང་ནས་ཁྱོད་ཚོ་ཀློག་ཐུབ་ཀྱི་ཡོད་ཨ། ཁ་ཤས་ཀློག་ཐུབ་ཀྱི་ཡོད་ཀྱི་རེད། Dazila, can you read this? རབ་འབྱམས། Dazil. ཡ་རབ་འབྱམས་རབ་འབྱམས་རབ་འབྱམས་ཀློག་དང་། ཡ་ར། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཡ་ཨ་ནི། Dazil ཡིན་པས། ཡ་ཡ། This that this གི་ལ་ཡ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། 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 མ་རེད། ལ་ད་བཏགས་མ་རེད། ལ་ཇ་བཏགས་ལྗ། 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 ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་མ་བཏགས་ལྨ། ལ་བ་བཏགས་ལྦ། ལ་ཧ། ལ་ཧ་ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཡང་ད་བསྟན་འཛིན་ད་བསྟན་འཛིན་ཤོག་ག་འདི་བསྟན་འཛིན་བསྟན་འཛིན་རྒྱལ་ཡོད་བསྟན་འཛིན་ཆུང་ཡིན། བསྟན་འཛིན་རྒྱལ་ལགས། Yes. Okay. ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ཇ་བཏགས། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ་ར། རེད། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ནི་སུ་ཡིན་པ་ད། བསྟན་འཛིན། ད་བསྟན་འཛིན་ཆོས་སྐྱིད་ཡིན་ད། བསྟན་འཛིན་ཆོས་སྐྱིད། ཡ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། མ་རེད་མ་རེད། འདི་ཡི་གེ་ལ་ལྟ་དང་ཡིག་གཟུགས། དེ་ག་རེད་དོ། ཏ་རེད་དོ། ལ་ཏ་བཏགས་ལྟ། དེ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། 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 ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། དཔེ་ཡག་དཔེ་ཡག་ད་སུ་ཡིན། བསྟན་འཛིན་ངར་སོང་ད་དེ་རིང་ཡང་། བསྟན་འཛིན་ངར་ཡ་བྱོས་དེ་རིང་ཡང་བསྟན་འཛིན། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ཡག་པོ་དཔེ་ལོ། ད་ཡིན་པས། ཟླ་བ་ལྷ་མོ་ཡིན་པས། ཨོ། ཟླ་བ་ལྷ་མོ་གདན་ལ་ཡིན་ཚུལ་གདན་ལ་བསྟན་འཛིན་ནོར་ལྡན། ཟླ་བ་ལྷ་མོ་མིན་ནོར་ལྡན། བསྟན་འཛིན་ནོར། ཨོ་ཀེ། གདན་ལ། Yes, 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 yes. ཡིག་འབྲུ་ཡིན་པས། གང་ཡང་མ་རེད། ཁྱོད་ནི་མ་བསླབ་ན་ཤེས་ཀྱི་མ་རེད། རྒན་ལགས་བསླབ་མ་སོང་། གང་ཡང་མ་རེད། ང་མགོ་ནས་བསླབ་དགོས་ལོ། ལོ། ཨོ་ཡ། བསྟན་འཛིན་ཡིག་འབྲུ་བྱས་ནས་ནོར་སྒྲོན་ལགས་དང་ཟླ་བ་ལྷ་མོ། ཡག་པོ་ཉན་ཤོག་ལོ། ཡིག་འབྲུ། You are muted. ཀུན་དགའ། Lizzie, you're muted too. ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྒ། ལ་ཀ་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། སྤྱིར་བཏང་ང་ཚོ་ད་གིན་ར་མགོ་སྦྱོང་ཡིན་པ། ར་ཀ་བཏགས་རྐ་ཀློག་ཤེས་ཚར་ནས། ལ་ཀ་བཏགས་ལྐ་དེ་ཀློག་ཤེས་ཀྱི་རེད། ད་དངོས་གནས་བཤད་ན། ཤེས་ཀྱི་རེད། དེ་ཤེས་འགྲོ། དེ་ནས་སོ་སོ་ནོར་སྒྲོན་ལ་ཊྲའི་ཅིག་བྱེད་ད་དེ། ནོར་སྒྲོན་ཡིན་ད། Just try if you don't know. རྒན་ལགས་will help. ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ང་བཏགས་ལྔ། ལ་ང་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་བ། ལ་བ་བཏགས་བ། ལ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ཡིན་ན་ཟླ་བ་ལྷ་མོ་གཅིག་ཀློག་དང་ཤོད་དང་། ཟླ་བ་ལྷ་མོ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ན་བཏགས་ལྣ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་བ་བཏགས་བ། ལ་བ་བཏགས་བ། ལ་ཧ་བཏགས་ལྷ། ཡག་པོ་ཀློག་ས་ར། ཟླ་བ་ལྷ་མོ་ཡག་པོ་ཀློག་ས་ད་དངོས་གནས། ཞེ་མ་དེ། ཟླ་བ་ལྷ་མོ་ངས་འདུག་སེ་ཅིག་ལྟ་དེ་ནས་ཁྱོད་ཞེ་དེ་གི་རྒྱུ་འགྲོ་འདུག་ད་རེད། དེ་ཞེ་གི་ས་རེད། ཞེ་གི་མི་འདུག་ར། You are muted, I think. ཡ་ད། གང་ཡང་མ་རེད། ད་མགོ་ནས་ཀློག་བསླབ་བ་གི་ལ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་བ། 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 ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ཇ། ཏིས་ད་རྒན་ལགས་འདི་ཁ་ད་གིན་གར་བྱས་ནས་ངས་འདི་དཀྲུག་ཡིན་ན་ན་ར། ཁྱོད་ཚོ་འདི་བློར་བཟོས་ལེགས་ད་བྱས་ཙང་ངས་འདི་གཅིག་དཀྲུག་བྱས་ཡིན། ད་ཡང་འདི་ལྟར་རུང་ཅག་བྱས། ལ་ཇ་བཏགས་ལྗ། འདི་རེད། དངོས་གནས་གོ་རིམ་བྱས་ན་གོ་རིམ་བྱས་ན་འདི་རེད་ད་ལོ། ད་གིན་རྒན་ལགས་དཀྲུག་བྱས་ཡིན་པ་ཁྱོད་ཚོ་བློར་བཟོས་ལེན་ན་ནི་ཕན་མ་རེད། ཡི་གེ་ལ་ལྟ་ནས་ཡིག་གཟུགས་ཁོ་རང་མགོ་ཚོས་མི་འདུག་ན། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་བ། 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 ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཀ་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ད་འདི་རྒན་ལགས་ཁ་ཤས་ཅིག་ཀློག་བཅུག་ཁོ་ཚོ་ཀློག་དུས་སྐབས་སུ་ཁོ་ཚོ་སྒྲ་གདངས་ག་འདྲ་སླེབས་ཀྱི་འདུག་ཁྱོད་རང་ཚོ་ཉན་ཨ་ལོ། ཨོ་ཟེར། ཡ་རབ་འབྱམས་རབ་འབྱམས་ཡིན་ད། རབ་འབྱམས་གཅིག་ཀློག་ད། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། རབ་འབྱམས་དཔེ་ཡག་པོ་ཀློག་སོང་། ནོར་སྒྲོན། ལ་ཏ་ཀ་ལྐ། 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 ལ་ཏ་ང་ལྔ། ལ་ཏ་ཅ་ལྕ། ལ་ཏ་ཇ་ལྗ། ལ་ཏ་ཏ། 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 ལ་ཏ། ལ་ཏ་ཏ། ད་འདི་དོ། ནི་འདི། ལ་ད་བཏགས་ལྡ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ། ལྷ། ལ་ཧ་བཏགས་ལྷ། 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 ལ་ཧ་བཏགས་ལྷ་མ་རེད། ལ་ཧ་བཏགས་ལྷ། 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 ལ་ཧ་བཏགས་ལྷ་མ་རེད། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ། ལ་ཧ་བཏགས་ལྷ་ཆོག་སོང་། ཡང་ནོར་སྒྲོན་མགོ་ནས་ཀློག་དང་། ལ་ཀ་བཏགས་ལྐ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་ཏ་ཏ། ལ་ཏ་ཏ་ཏ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ། ལ། ལ་ཧ་བཏགས་ལྷ། ལ་ཧ། ལ་ཧ་བཏགས་ལྷ། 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 ང་ཚོ་འདི་བོད་སྐད་ནང་གའུ་ཊི་ལབ་ག་ལ་རེད། གའུ་ཊི། Oh my God ལབ་ཡོད། ལྷ། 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 དཀོན་མཆོག་ལྷ། ལྷ་ལབ་འདུག་ལྷ། ལྷ། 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 ཡིན་འགྲོ་ཧ་ཧ་ལབ་འདུག་ལྷ། ལྷ། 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 ལྷ་ལྷ། ད་ཚང་མ་ཤེས་སོང་རོ། ཤེས་སོང་། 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 ཡག་པོ། ཟླ་བ་ལྷ་མོ་ཡག་པོ་ཤེས་སོང་། ཟླ་བ་ལྷ་མོ་you are ཤེས་སོང་། ཤེས་སོང་། ཤེས་སོང་རྒན་ལགས། ད་སི་ཤེས་སོང་ར། ར། ཨ་ཡ། ཨོ་ཀེ། ཨ་ནི་ང་ཚོ་དེ་རིང་ར་ཀ་བཏགས་རྐ་དང་ག་རེ་སྦྱངས་ཡིན་པ། ད་དེ་རིང་ཉི་མ་གཉིས་ལ་ར་ཀ་བཏགས་རྐ་དང་ག་རེ་སྦྱངས་ཡིན། ར་ཀ་བཏགས་རྐ། ར་ཀ་བཏགས། ལ་ར། ཨ་ནི་ལ་ཀ་བཏགས་ལ་ཀ་བཏགས་ལྐ་སྡེ་ཚན་གཉིས་སྦྱངས་ཡིན་པ། མགོ་ཅན་ཡི་གེ་གསུམ་ཡོད་ནང་ནས་འདི་མགོ་ཅན་གཉིས་སྦྱངས་ཚར་ཡིན་པ། ད་ར་མགོ་དང་ལ་མགོ་གཉིས། ཨ་ནི་དེ་པེ་རེག་ཊིས་བྱེད། ཨ་ནི་practice as much as you can. རྗེས་ལ་ང་ཚོ་འཛོམས་དུས་ཁྱོད་རང་ཚོ་ཡག་པོ་ཤེས་ནས་སླེབས་དགོས་ད་ལོ། ལགས་སོ། ཨ་ན་སོ་ལ་ས་ཀ་བཏགས་སྐ་བྱས། ས་ཀ་བཏགས་སྐ། ད་འདི་གཞི་མ་དེ་འདི་ལས་སླ་བོ་བྱས་ནས་གཞུང་ཤེས་འགྲོ་རེད་ལོ། ཨོ་ཡ། ཨ་ནི་ཚེ་རིང་ཨ་ནི་བའི་ཨ་ནི་རྒན་ལགས་འདི་ནེག་སི་ཀི་ལ་སི་ཅིག་བའི། དེ་འདྲ་ཅིག་ལ་སྐྱིད་པོ་བྱས་ནས་བསྡད། ཨ་ནི་རྗེས་ལ་མཇལ་ཡོང་། བའི། བའི། བའི་བའི། ཚེ་རིང་། བའི།